དེ་ཚོ་དཔེ་དོལ་རྒྱལ་བ་ལ་བོ་སི་དེ་འདྲ་གི་བརྒྱུད་ནས་མར་ཆད་འོང་རྒྱུ་རེད་བ། དེ་མ་གཏོགས་ཁོ་ཚོ་གིས་ར་དབུས་གཙང་ཨ་མདོ་ཕྱོགས་གཉིས་ལ་འགྲིག་བྱས་ར་བ། ནི་བཤད་དགོས་ན་རྒྱུ་མཚན་བཤད་དགོས་ན་དངོས་ཡོད་གནས་ཚུལ་བཤད་དགོས་ན་རྒྱལ་རབས་ལོ་རྒྱུས་བཤད་དགོས་ན་ཆོས་བཤད་དགོས་ན་མདོ་སྟོད་སྤྱི་འཐུས་20་དང་ཆོས་བརྒྱུད་སྤྱི་འཐུས་20་དེ་གླགས་འཁེལ་གི་ཡོད་མ་རེད་ད། ད་ད་ལྟ་ཕར་ཕྱོགས་དེ་ལ་ཟམ་གདོང་དང་རྣམ་རྒྱལ་ཚེ་རྒྱལ་བསྡད་དེ་ཡོད་རེད་བ། དེ་གི་གྲིབ་ནག་གིས་གསོས་བྱས་ཁོ་ཚོ་བསྡད་དེ་ཡོད་རེད་མ་གཏོགས་དེ་གཉིས་དེ་མར་གཅིག་ཐོན་དང་རྫོགས་རེད། ཕྱེད་ཀ་རྒྱབ་ལ་མར་ཚར་འགྲོ་རེད། ཕྱེད་ཀ་མདུན་ལ་ཚུར་ཚར་འགྲོ་རྫོགས་རེད་ད། ག་རེ་བཤད་ན་མ་བཤད་ན་ད་ཁམས་པའི་བར་ལ་རེད་ཅེས། རེད་འདོད་མི་འདུག་ད་ད་དར་ནག་ཚོགས་པའི་བཏང་ཡ་ཡོད་ན་མེད་ན་ཟམ་གདོང་བཏང་ག་བྱེད་ཀྱི་རེད། རྣམ་རྒྱལ་ཚེ་རྒྱལ་བཏང་ག་བྱེད་ཀྱི་རེད། དེ་ནས་ཐུབ་བསྟན་ལེགས་བཤད་ཚོ་སྤོ་མགོ་དཀར་པོ་ཅིག་འདུག་བ། དེ་ད་ད་ལྟ་བ་ནི་གཅིག་གཅིག་གཅིག་དྲག་ཡ་གཅིག་གཅིག་རང་ཁ་ནང་སོ་མེད་སྐྱོ་འདྲ་བོ་དེ་འདྲ་ཁ་ཤས་ཤིག་འདུག་བ། ཨ་ནི་དེ་བ་ལ་འདྲི་གཅོད་མགོ་ལ་སྤུ་མེད་སྐྱོ་འདྲ་བོ་ད་དེ་འདྲ་ཁ་ཤས་ཤིག་བཏང་ཡོད། ད་དེ་ཚོ་buy one get one free རེད། ཁྱེད་བྲོ་བ་ཟེར་ཡོད་མ་རེད། ད་ཟམ་གདོང་གིས་ཅིག་ལོ་རྒྱུས་འདྲ་བོ་བཤད། བཅའ་ཁྲིམས་འདྲ་བོ་བཤད། ཆོས་འདྲ་བོ་བཤད་ཅིག་བྱེད། རེད་བ། ངོ་མ་ད་ཟམ་གདོང་གིས་འདི་བཤད་དེ་དུས་ཡང་དགེ་ལུགས་པའི་གྲྭ་བ་དེ་ཚོ་ད་ལར་རྐྱེན་དེ་ཚོ་གིས་ཞེན་ཁོག་བྱས་བྱས་ཅིག་བདག་པོ་འདྲ་རྒྱག་གི་འདུག་ད་དེང་སང་དགེ་ལུགས་པའི་གཡུག་ཚར་ཟམ་གདོང་། རེད་བ། རྣམ་རྒྱལ་ཚེ་རྒྱལ་གྱིས་དེ་བ་དེ་ནི་མ་ཅིག་ཨ་རིའི་ཁྲིམས་ཤེས་ཀྱི་ཡོད་པའི་བཟོ་འདྲ། རྒྱ་མིའི་ཁྲིམས་ཤེས་ཀྱི་ཡོད་པའི་བཟོ་འདྲ། རྒྱ་གར་ཁྲིམས་ཤེས་ཀྱི་ཡོད་བཟོ་འདྲ། ཕྱོགས་བཤད་ལོག་བཤད་ཅིག་བྱས་རེད་བ། དེ་ནས་དབུས་གཙང་ཀླད་སྟོང་ཁ་ཤས་ཅིག་དང་ཨ་མདོ་ཀླད་སྟོང་ཁ་ཤས་ཅིག་ཧང་སང་དེ་བ་ལ་རྒྱུགས་དེ་བ་རེད་བ། ཧ་གོ་བ་མ་རེད། ཟམ་གདོང་དང་རྣམ་རྒྱལ་ཚེ་རྒྱལ་གྱིས་དངོས་མའི་གཏིང་ནས་ཆབ་སྲིད་ག་རེ་བཏང་གི་ཡོད་མེད། དེ་ཚོ་དཔེ་དོལ་རྒྱལ་བ་ལ་བོ་སི་དེ་འདྲ་གི་བརྒྱུད་ནས་མར་ཆད་འོང་རྒྱུ་རེད་བ། དོལ་རྒྱལ་བསྟེན་མཁན་གྱི་བོ་སི་བོ་རྐྱང་དེ་འདྲ་འདུག་བ། དོལ་རྒྱལ་དོལ་ནག་དེ་འདྲ་འགྲམ་ཆད་འོང་རྒྱུ་རེད། གཅིག་བྱས་ན། ད་བོད་པའི་སྤྱི་ཚོགས་ནང་དོལ་རྒྱལ་དེ་བཀག་ཕར་བད་ཁོ་རང་རྒྱང་འབུད་བཏང་ཤར་བ། ད་ཁོ་ཚོ་སེམས་ནང་ན་ཚ་འདྲ་མ་སོང་ན་བཅངས་ཤར་བ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མདོག་བོད་པ་ལ་ཤ་ཚ་ཡོད་མདོག་བྱས་བྱས་དེ་ནི་ཅིག་ཁྲིམས་ཤེས་ག་བྱེད། ཆོས་ཤེས་ག་བྱེད། བོད་པའི་སྤྱི་ཚོགས་དེ་གཏོར་ཡ་གཏོར་མཁན་བྱས་ནས། དེ་འདྲ་གི་ལས་ཀ་བྱེད་ཀྱི་ཡོད་རེད་བསམ་གྱི་ཡོད་མ་གཏོགས། ངས་དེ་གཉིས་ཀྱི་བོད་བསྟན་པ་ཆབ་སྲིད་ལ་ཤ་ཚ་དང་སྙིང་རྗེ་ཡོད་ན། ད་དངོས་གནས་ད་ལྟ་རྣམ་རྒྱལ་ཚེ་རྒྱལ་ཡིན་ན་ཁྲིམས་ཤེས་ཡ་ཡོད་ན་ལུང་ཤེས་ཡ་ཡོད་ན་བཤད་ཡ་རེད། ཟམ་གདོང་ཆོས་ཤེས་ཡ་ཡོད་ན་བཅའ་ཁྲིམས་ཤེས་ཡ་ཡོད་ན། ད་ས་ཡིག་རུག་ཡ་ཡོད་ན་ག་རེ་བྱས། ད་བྱས་དེ་ཚོ་སླེབས་ཚར། ད་དངོས་གནས་བྱེད་དགོས་ཀྱི་ཡོད་རེད་ད། ད་བྱེད་ཀྱི་མི་འདུག་བ། ད་ཁོ་གཉིས་སྐྱིད་ཐག་ཆོད་བསྡད་དེར་ཁོ་རང་གཉིས་ཀྱི་དོན་དག་དེ་སྒྲུབ། བོད་པའི་སྤྱི་ཚོགས་དེ་ཁ་འཐོར་དགུ་འཐོར་བཟོ། ང་ཚོས་ཤུགས་ལྡན་ཡིན་ན་གཅིག་གིས་བོད་པ་གཅིག་བྱེད་ཡོང་གི་རེད་ལབ་རོ། ཤུགས་ལྡན་བྱེད་ཡོང་མ་རེད། ཁྱོད་རང་ཉི་མ་100་ལ་ཤུགས་ལྡན་མགོ་གང་མ་རྒྱུ་ད་ཞུ་དེ་ད་ཁྱོད་རང་ལ་སྐྲ་གཅིག་འབུད་རྒྱག་བཏང་མ་ངས་མནའ་སྐྱེལ་ཆོག་རོ། འགན་འཁྱེར་ཆོག་ནས་ད་ཤུགས་ལྡན་གྱི་ཨབ་ཕྲུག་ཤུགས་ལྡན་དྲི་མ་ངར་མོ་ཡོད་དེ་ངས་ཟམ་གདོང་དང་རྣམ་རྒྱལ་ཚེ་རྒྱལ་དེ་ཚོ་གིས་ད་བོད་པ་ཏག་ཏག་བཟོ་གི་འདུག་བ། གཏོར་བྱ་ཀ་བ་གསུམ་ཀ་གཏོར་བྱ་བཞག་སོང་བ། ད་འདོད་ཁ་ཤས་དེའི་འོག་ལ་ཡིད་ཆེས་འདྲ་བྱས་འགྲོ་དེ་སྐོར་དངོས་གནས་ཡོད་ད་དེ་ཚོ། གཏིང་ལ་ན་ཚ་ཡོད་ར་སེམས་ནད་སྐྲག་མོ་ཡོད་ར་ད་བོད་པ་གཏོར་དགོས་རེད། ང་ཚོས་འདི་ཧ་གོ་གི་མི་འདུག་ད་ཟམ་གདོང་གིས་ག་རེ་བྱས་པ་རེད། ཁོ་བད་སྐྱེ་ལུགས་གཅིག་ལ་ཤི་ལུགས་100་ཟེར་ལབ་ནས་ཁོ་ཤི་དགོས་ན་ཤི་གི་ཡིན་ཟེར་ལབ་རེད། དེ་རྡ་རམ་ས་ལ་ནས་བད་མཚན་ཉིད་ཀྱི་གྲྭ་པ་དེ་དེ་འདྲ་བསད་པ་རེད། དེ་དུས་ནས་ཟམ་གདོང་ཤི་མི་འདུག་བ། དེ་ནས་ག་དུས་ཤི་གི་ཡོད་ན་གང་ཤེས་རེད་བ། ད་ད་ལྟ་ཤི་ད་ཤི་ཐུབ་མི་འདུག་བ། མཁྲེགས་པོ་འདུག་བ། དངོས་གནས་བཤད་ན་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བཀག་པ་རེད། ད་རང་འགྲིག་གི་ཡོད་རེད། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ད་ལྟ་བར་དུ་སྟོན་མཁན་ཡོད་བསྡད་པ་དེ་ཁ་ཤས་སྟོན་བསྡད་ཀྱི་རེད་མ་གཏོགས། ཨ་ནི་མེད་བསྡད་པ་ཅིག་གིས་གསར་དུ་སྟོན་གྱི་མ་རེད་བ། ཨ་ནི་ད་ག་ནང་བཞིན་འདི་ནང་ལོགས་ལར་རྒན་ཁ་ཤས་ཅིག་གིས་ད་ངོ་མ་སོ་སོ་གི་དགེ་ལུགས་པའི་བླ་མ་དེ་འདྲ་བརྒྱུད་ནས་མར་སྲོག་ཤིང་རེད་སྲོག་རྟེན་རེད་ཅིག་ལབ་འདུག་དེ་ཞུས་ཚར་མཁན་ཁ་ཤས་ཅིག་ཡོད། ད་དེ་ཚོ་ཡོད་ན་སྙིང་རྗེ་ཞུས་ཚར་མནའ་སྐྱེལ་ཚར། ད་ཁོ་རང་ཚོ་མ་ཤི་བར་དུ་སྟོན། དེ་ནི་ཁོ་རང་ཚོ་རྫོགས་ན་རྫོགས་རེད་ཡོད་མ་རེད་ད། ད་དེང་སང་ད་ལྟ་ང་ཚོ་བོད་ཀྱི་གདན་ས་ཁག་གི་ནང་ལོགས་ལ་བོད་ཀྱི་གྲྭ་པ་ཡོད་མ་རེད། དེ་ནི་དོལ་རྒྱལ་སྟོན་བསྡད་མཁན་ཅིག་ཡོང་གི་རེད་པས། ད་ཚང་མ་ཧི་མ་ལ་ཡ་དང་ཤར་པ་དང་རྟ་མང་དང་མོན་པ་དང་ལ་དྭགས་ཀྱི་ཁེངས་བསྡད་ཡོད་རེད། དོལ་རྒྱལ་སྟོན་བསྡད་མཁན་ཡོང་གི་མ་རེད། ཡིན་ནའི་གང་ཡོད་པ་དེ་རྫོགས་འགྲོ་གི་རེད། བྱས་ཙང་ཟམ་གདོང་གིས་འདི་རྫོགས་འགྲོ་གི་རེད་བསམ་དངངས་སྐྲག་སྐྱེས་བཞག་རེད་བ། ཁོ་ཉུང་ཉུང་ཅིག་མ་གཏོགས་མེད་ན་དེ་ཕར་པི་རི་ཛར་ཝེ་ཤན་ལབ་ཀྱི་འདུག་བ། གསོ་སྐྱོང་བྱས་བྱས། ཨ་ནི་རྦད་ཁོ་རང་ཁ་དང་ཁ་སྤུ་དབྱེ་འབྱེད་བྱས་བྱས་རེད་བ། ད་དུ་བཞག་བཞག་པ་རེད་བ། ད་ཁོ་ཁ་དང་ཁ་སྤུ་དབྱེ་འབྱེད་བྱས་ཚར་ན། ཁོ་ག་རེ་སྟོན་འདོད་མཁན་དེ་ཡོད་བསྡད་པ་དེ་ཁོ་ཉུང་འགྲོ་གི་མ་རེད། ད་དེ་དེ་མང་རུ་མ་འགྲོ་ན་རེད་བ། གལ་སྲིད་ཟམ་གདོང་གི་མནའ་དེ་སྐྱེལ་བཅུག་མེད་ན་ག་ལེ་ག་ལེ་ཁོ་ཚོ་གི་ལར་རྒན་ཁ་ཤས་ཅིག་དེ་ཚོ་རྫོགས་འགྲོ་ན་ནི་བ་གྲྭ་བཙུན་ཚང་མ་ཚུར་སླེབས་འོང་། གྲྭ་བ་དཀྱུས་མ་དང་ཅིག་མི་མང་དཀྱུས་མ་ཚང་མ་ཚུར་འཁོར་འོང་གི་རེད། ཚུར་རང་ཅག་རྒྱལ་བ་རིན་པོ་ཆེ་ནས་འཁོར་འོང་གི་རེད། ད་ཟམ་གདོང་འདི་དངངས་སྐྲག་སྐྱེས་ར་དེ་ནི་མནའ་སྐྱེལ་བཅུག་རེད་བ། ད་འདི་སྐད་ནི་རྒྱ་གར་ནང་ཅིག་བཙན་བྱོལ་ནང་དུ་ཕྱི་རྒྱལ་ནང་དུ་བས་ན་ཨོ་སི་རེད། ད་བོད་ནང་ལོགས་ལ་ད་དེང་སང་བད་ཁོ་རང་རྙོག་དྲ་ཆེན་པོ་བཟོས་རྒྱ་འདུག་ད་འདི་ཟམ་གདོང་གི་ཇུས་རེད་ད། ཁ་ཤས་ཟམ་གདོང་རིན་པོ་ཆེ་དོལ་རྒྱལ་སྒང་ལ་དམག་རྒྱག་ལེ་ད། ཟམ་གདོང་རིན་པོ་ཆེ་གི་དོལ་རྒྱལ་ཏག་ཏག་སྲུང་སྐྱོབ་བྱས་བྱས། ཨོ་ཕར་འདྲེས་མ་བཅུག་ཚུར་འདྲེས་མ་བཅུག་ཟུར་ལ་སྲུང་སྐྱོབ་བྱས་ནས་བཞག་ཡོད་རེད། དེ་ཧ་གོ་གོ་མ་རེད། ད་བོད་པ་ཀླད་སྟོང་རེད་བ། དོལ་རྒྱལ་བསྟེན་ཟེར་བ་དེང་སང་ང་ཚོ་མི་ཡི་སོ་སོ་ཉི་མ་ཉི་མ་གི་ཁ་འདོན་མ་ཎི་དེ་འདོན་ཐུབ་ཀྱི་ཡོད་མ་རེད། དོལ་རྒྱལ་བསྟེན་འགྲོ་བསྡད་ཀྱི་རེད། བོད་པའི་ཆོས་དང་རིག་གཞུང་ཉམས་འགྲོ་གི་འདུག་ད་གྲྭ་པ་བྱེད་མཁན་ཡོད་མ་རེད། དགོན་སྡེ་ཁག་ནང་ལོགས་ནས་ཚང་མ་ཕྱི་ལོགས་མི་རྐྱང་རྐྱང་བསྡད་བསྡད་ཡོད་རེད། སུ་བཅས་བཏོན་བསྡད་ཀྱི་མ་རེད། རྫོགས་འགྲོ་གི་རེད་ག་ལེ་ག་ལེ། རེད་བ། ཁྱེད་རང་ཚོ་སོ་སོ་སོ་ནང་ལ་ལྟ་དང་སོ་སོ་སོ་མི་རེ་སྲུང་མ་རེད་ཀྱི་རེད་བ། སོ་སོ་སྲུང་མ་ལ་ག་ཚོད་བསྟུན་དགོས་ག་ཚོད་གསོལ་དགོས་གཅིག་མེད་གཅིག་པ་རེད། དོལ་རྒྱལ་གསོལ་མཁན་དེ་ཚོ་ཁ་ལག་གི་སེམས་ཤུགས་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ད་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཕེབས་བྱས་དེ་ནི་ཟམ་གདོང་གིས་དེ་གོ་སྐབས་ལེན་བྱས། དེ་སྲུང་སྐྱོབ་བྱས་བྱས་བད་ཁོ་ར་ཁ་ཁ་བཞག་བཞག་ར། ད་དེང་སང་ཁོ་ཚོ་ཅིག་ཁ་ལོར་ཁ་ཕོ་རི་མ་ལོག་ར། ཅིག་ང་རྒྱལ་འགྲོ་མ་སོང་ན་སླེབས་བྱས་ད། ཁོ་ཚོ་ཕུད་བཞག་དུས་ད་ཉི་མ་ཉི་མ་བོད་པའི་སྤྱི་ཚོགས་ནང་འགྲོ་ས་མེད་དུས་དེ་ནི་ཁོ་ཚོ་སེམས་ནང་ལོགས་ལ་ཚོར་བ་འདྲ་བོ་དེ་སླེབས་བྱས། ད་ཡག་ཐག་ཆོད་བཏོན་དེ་སྐོར་ང་ཚོ་བོད་པ་ཡིན་ན་ཅིག་2008་དུ་བོད་ནང་ལ་ངོ་རྒོལ་འདྲ་བོ་བརྒྱབ་བཞག་དུས། ང་ཚོ་བཙན་བྱོལ་ནང་དུ་བ་ལ་ཅིག་ས་ཆ་ག་བ་ཡིན་ན་ལངས་ནས་རྒྱུག་བཞག་ག་བྱེད་ཀྱི་འདུག་བ། ཡང་བོད་ནང་གལ་མེད་པ་བྱས་འཇམ་ཐིང་ཐིང་འདྲ་བོ་ཡིན་ན་ང་ཚོས་འཇམ་ཐིང་ཐིང་བསྡད་བསྡད་ཀྱི་འདུག་དེ་ནང་བཞིན་བྱས་བྱས། ད་དོལ་རྒྱལ་ཚོགས་པ་དེ་འཇམ་ཐིང་ཐིང་བཞག་བྱས་འདུག་ལྷོད་ལྷོད་བྱས་ནས་བཞག་བཞག་ཡིན་ན་དོལ་རྒྱལ་ཚོགས་པ་རྫོགས་ཚར། ད་ད་ལྟ་སྦག་ས་གི་བླ་རྒན་ཁ་ཤས་ཡོད་རེད། སྔོན་མ་སྔོན་མ་བླ་རྒན་ཁ་ཤས་སྲོག་བསྟེན་ཞུས་ས་ཡོད་ཁ་ཤས་ཡོད་རེད། དེ་ཚོ་ཤི་ཚར་ན་རྫོགས་རེད། དོལ་རྒྱལ་སྒྲུབ་རྫོགས་ཚར་རེད། ཡོད་མ་རེད། ནི་ད་ཟམ་གདོང་གིས་དེ་བད་ཁོ་རང་སྲུང་སྐྱོབ་བྱས་བཞག་ད། བད་ཁོ་རང་ཁོ་ཚོ་ཚ་ཧུ་སུན་བཞག་བཞག་ད། ད་དེ་དེ་མཁྲེགས་པོ་མཁྲེགས་རྐྱང་། ད་རྫོགས་ཡ་ཧོར་ཡོད་མ་རེད། ད་དེ་རྙོག་དྲ་དེ་རོ། མི་རབས་ནས་མི་རབས་མི་རབས་ནས་མི་རབས་རྫོགས་ཡ་ཡོད་མ་རེད་ད་ད། གཞན་མི་རབས་གཅིག་དང་རྫོགས་རུ་དེ། དེ་ཟམ་གདོང་གིས་བཟོས་པ་རེད་ཅེས་བོད་པའི་ཡ་མགོ་ཚུགས་ཀྱི་ཡོད་མ་རེད་ཅེས། ད་ད་ལྟ་དབུས་གཙང་ཨ་མདོ་གི་དོལ་རྒྱལ་ཟེར་བ་དོལ་རྒྱལ་བ་ལ་ལེགས་ཏོ། དོལ་རྒྱལ་སྲུང་བརྩི་བྱེད་མཁན་གཙོ་བོ་དེ་བ་ལ་ཁོ་རང་ཚོ་དེ་རེད་བ། ཨ་ནི་མི་ལ་དོལ་རྒྱལ་བ་ལ་དོལ་རྒྱལ་བ་ལ་ལབ་ག་ཅིག་རེད། དེ་ནས་ད་ཉམས་པ་སླར་གསོ་རྒྱལ་ལོ་ཟེར་བ། ད་ཉམས་པ་སླར་གསོ་ལས་དེ་དངོས་གནས་ཅིག་སྐུ་མདུན་སྐུ་ཕྲེང་ལྔ་པ་ནས་བྱས་ནས་ད་རིམ་བྱོན་ཅིག་གི་ཀུན་སློང་ལ་རེད་བ། ད་བོད་དེ་ཅིག་དམངས་གཙོ་དང་འཛམ་བུ་གླིང་གི་ལུང་པ་གཞན་དང་དཔུང་པ་མཉམ་གཤིབ་བྱས་ཀྱི་དེ་འདྲ་གི་བཟོ་ཡ་གི་འབད་བརྩོན་གནང་འདུག་བ། སྐུ་མདུན་རིམ་པ་གིས། ཡིན་ནའི་ད་གཤམ་ལ་བཞུགས་མཁན་གྱི་དེ་སྐུ་དྲག་དེ་ཚོ་ནང་ལོགས་ནས་ཅིག་དབང་ཆ་འཐབ་རྩོད་དང་ནང་ལོགས་ནས་མ་འགྲིག་པ་བྱས་བྱས། དེ་སྐུ་མདུན་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ན་ཅིག་རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་བསྟུན་ལབ་པ་ནང་བཞིན་བྱས་ནས་ཞི་བ་ཞི་བ་བྱས་བཞག་ཡ་གལ་མེད་པ་བྱས་ནས་འདུག་ཆགས་པ་རེད། ཐ་ན་སྐུ་ཕྲེང་13་སྐབས་སུ་བད་ཁོ་རང་དམངས་གཙོ་གནང་ཡ་དང་ཅིག་བོད་རང་བཙན་གསལ་བསྒྲགས་བྱས་དང་མང་པོ་གནང་ཡོད་རེད། དེ་ནས་མཐའ་མ་དེ་ལ་ཡང་ཅིག་ལམ་འགྲོ་ཞེ་དྲག་བྱུང་ཡོད་མ་རེད། ད་འདི་ནང་བཞིན་སྐུ་ཕྲེང་14་པའི་གི་བོད་ནང་ལོགས་ལ་དེ་འདྲའི་འཆར་གཞི་ཅིག་བསྒྲིགས་ཡོད་རེད་དེ། ད་འདི་སྐབས་སུ་ད་ལྟ་སྟག་བྲག་དང་རྭ་སྒྲེང་གི་དམག་དེ་ཚོ་ག་ཚད་བརྒྱབ་ཐུབ་རེད་བ། ང་ཚོ་དེ་ཐག་རིང་པོ་འགྲོ་དགོས་མ་རེད། དེ་གཅིག་པུ་ལ་བལྟས་ཏེ་ཧ་གོ་གི་རེད། དབང་ཆ་འཐབ་རྩོད་ཀྱི་འདུག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ནི་ཅིག་སྐུ་མདུན་ད་བཙན་བྱོལ་ནང་སླེབས་པ་དང་བད་ཁོ་རང་མགྱོགས་པོ་མགྱོགས་པོ་གོ་སྐབས་ལེན་བྱ་རོགས་སྐུ་མདུན་གྱིས། དེ་སྐུ་དྲག་དེ་ཚོ་གི་གོ་གནས་ཡར་མ་སླེབས་སྔོན་ནས་བད་ཁོ་རང་སྐུ་དྲག་གསར་པ་བསྐོས་བཞག་པ་རེད་བ། སྤྱི་འཐུས་ལ། དེ་ཚོ་ཡིན་ད་ས་ང་ཚོ་འཐུས་མི། སྔོན་མ་སྐུ་དྲག་དེ་ཚོ་གལ་མེད་བྱས་བ་མི་དཀྱུས་མ་འགྲོ་བཟོས། ཆོལ་ཁ་རེ་ནས་མི་ག་ཚོད་ག་ཚོད་རུག་ཡོད་ན་དེ་རུག་བྱས་ནས་འདུག་ས་ང་ཚོ་བཟོས་བཞག་པ་རེད་བ། བྱས་ཙང་གི་ད། དེ་གི་ད་ག་ལོར་རྒྱུན་ལམ་འདྲ་བོ་དེ་ད་ལྟ་བར་དུ་སྐུ་མདུན་གྱིས་བསྐྱངས་བྱས་ད་ཡ་ཡ་ཡ་དེ་ཡོང་དུས། དེ་ད་རྒྱུ་མ་བླུགས་པ་ནང་བཞིན་བྱས་དེ་བྱས་ད་མཐའ་མ་དེ་ཡག་པོ་ཆགས་ཚར་དུས། ད་དེང་སང་ད་སྐུ་མདུན་དགུང་ལོ་བགྲེས་པོ་ཆགས། སྐུ་མདུན་དགུང་ལོ་བགྲེས་པོ་ཆགས་ནས་ད་ང་རང་ཚོ་བཙན་བྱོལ་དེ་བོད་མིའི་སྒྲིག་འཛུགས་དེ་དཔལ་འབྱོར་ཡག་པོ་འདྲ་བོ་ཆགས། ད་དེ་འདྲ་བྱས་ཡོང་དུས་ད་ཡང་སྔོན་མ་གི་སྐུ་དྲག་དེ་ཚོ་མ་སླེབས་ན་ཡང་དེ་པར་དུ་བ་ནས་ཡང་སྐུ་དྲག་གསར་པ་དེ་ཚོ་ཁ་ཤས་ཅིག་མ་བིན་ཁོག་སྐྱོང་བྱེད་དེ་ཡང་སྐུ་དྲག་ཁ་ཤས་ཅིག་གིས་ད་ཡང་དེའི་དབང་ཆ་དེ་ད་དེ་འཐབ་འཛིང་བྱས་ཐུབ་པ་ཡིན་ན་ད་སྐུ་མདུན་དགུང་ལོ་བགྲེས་པོ་ཆགས་ཚར་རེད་ནས་ཕྱི་ལོགས་ལ་ནམ་རྒྱུན་ནང་བཞིན་ཅིག་མི་མང་དཀྱིལ་ལ་ཐད་ཀྱི་བཀའ་མོལ་གནང་ཡ་རེད། ཐུགས་འགན་དེ་འདྲ་ཞེ་དྲག་བཞེས་ཀྱི་མ་རེད་བསམ་བྱས་ད་ཁོང་ཚོ་གི་དབང་ཆ་དེ་ད་ཕར་འཕྲོག་དགོས་བསམ་ཡ་གི་དེ་འདྲ་གི་བརྒྱུད་ལམ་ཅིག་སྔོན་མ་ནས་བཏིང་བསྡད་ཀྱི་ཡོད་ས་རེད། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རེད། པཎ་ཆེན་རིན་པོ་ཆེ་ལ་ད་ཁོང་ཚོ་ག་རེ་བྱས་ཡོད་མེད་ད་དེ་ནི་ཀརྨ་པ་རེད། ད་ད་ལྟ་ཅིག་ཆོས་བརྒྱུད་ཁག་མང་པོ་ཅིག་ནང་ལོགས་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་དེ་ཁོང་ཚོ་གི་ག་རེ་ཟེར་ན་ད་སྐུ་མདུན་ལས་ལྷག་པ་བླ་མ་སུ་ཅིག་མགོ་ཡར་བཀྱག་མ་བཀྱག་པ་བྱས་བྱས། གཞན་ཡང་སྐུ་མདུན་ལས་འདྲ་བོ་འདྲ་བོ་དེ་འདྲ་ཆོས་བརྒྱུད་ཁག་བླ་མ་ཚང་མ་གི་འགན་གཅིག་པ་བཞེས་བྱས་ཚང་མ་ ཡག་པོ་ཡོང་ན། བླ་མ་གཅིག་མ་རེད་གཉིས་མ་རེད་གསུམ་བཞི་ལྔ་ཁ་གཏད་བཅག་དགོས་རེད་བ། ད་ལྟ་ས་འོག་དར་ཐག་དེ་ཚོ་གི། ས་འོག་དར་ཐག་ཚོགས་པ་བྱ་རེད་བ། དེ་ཆེད་དུ་ཁོང་ཚོ་གི་བླ་མ་གཞན་པ་ཚང་མ་མར་མནན་བྱས། ད་སྐུ་མདུན་མི་གཅིག་གཅིག་པོ་ཁོང་ཚོ་གི་བེད་སྤྱོད་ག་འདྲ་གཡས་སྐོར་རྒྱབ་སྐོར་ནས་གཡོན་སྐོར་རྒྱབ་སྐོར་ནས་བཏང་ཐུབ་ཀྱི་ཡོད་ཙང་། ད་ད་ལྟ་ཆོས་བརྒྱུད་ཁག་བླ་མ་མང་ང་ཅིག་ད་ད་ཅིག་རྩ་ཚང་བ་འགྲོ་ཅེས་ཡོད་མ་རེད་ད། ད་ནང་བཞིན་པཎ་ཆེན་རིན་པོ་ཆེ་ཡིན་ན་ད་ཅིག་གཉིས་ཡོད་རེད། ཀརྨ་པ་ཡིན་ན་གཉིས་ཡོད་རེད། ད་ས་སྐྱ་ཁྲི་པ་ཡིན་ན་མང་པོ་ཅིག་ཡོད་རེད། ད་དེ་འདྲ་དེ་འདྲ་མང་པོ་ཅིག་བཟོས་བཞག་ཡོད་རེད་འདྲ་མི་འདྲ། ད་འདུག་བྱེད་དུས་ནི་ད་ཁོང་ཚོ་གིས་ལས་སླ་པོ་ཞེ་པོ་ཅིག་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་རེད་ད། དབྱིན་ཇི་གིས་སྔོན་མ་རྒྱ་གར་ནང་ལ་divide and rule ལབ་ཀྱི་ཡོད་རེད། དུམ་བུ་གཉིས་ལ་བཏང་། དེ་ནས་དབང་བསྒྱུར་བྱེད་ལབ་ཀྱི་ཡོད་རེད། ད་ང་ཚོའི་བླ་ཆེན་མང་ཆེ་དུམ་བུ་གཉིས། བླ་ཆེན་མང་ཆེ་གསུམ་བཞི་དེ་འདྲ་བཟོས་བཞག་འདུག་བ། དེ་ནས་ཆོས་བརྒྱུད་དེ་ཚོའི་ནང་ལོགས་ལ་ཡང་ཆོས་བརྒྱུད་སྣ་ཚོའི་ནང་ལོགས་ལ་རྙོག་དྲ་འདྲ་བོ་བཟོས། ཆོས་བརྒྱུད་དེ་ཚོ་ཁོ་རང་ཚོའི་ནང་ལོགས་ཀྱི་རྙོག་དྲ་དེར་ཐུག་བསྡད་ཀྱི་རེད་མ་གཏོགས་ཡར་ཡོང་གི་མ་རེད། ཡར་ཚར་ཡ་ཡོད་མ་རེད། ད་ཕར་གྲམ་འགྲོ་ཡ་མ་གཏོགས། དེ་འདྲ་གི་ལས་ཀ་ཅིག་བྱས་ཡོད་རེད་ད་ཁོང་ཚོ་གིས། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་དེ་ཡིན་ན་ཡིན་ན་ཅིག་ཁ་ལོར་སྤྱི་འཐུས་དེ་སྐུ་མདུན་གྱིས་ཐོག་མ་དང་པོ་བཙུགས་བཞག་ཡ་གི་དམངས་གཙོ་གི་རྩ་བ་འདྲ་བོ་དེ་སྤྱི་འཐུས་ནང་བཏབ་ཡོད་རེད་བ། དེ་དུམ་བུ་གཉིས་ལ་བཏང་། ཨ་ནི་ད་བོད་པའི་སྤྱི་ཚོགས་དེ་དུམ་བུ་གཉིས་ལ་བཏང་། ད་འདུག་སེ་བྱས་ནས་ཁོང་ཚོ་གིས་ལས་ཀ་བྱེད་ཀྱི་འདུག་བ། ད་ང་ཚོའི་བོད་པའི་གི་ག་རེ་བྱེད་ཀྱི་རེད། ནང་ལོགས་ནས་ཅིག་སྤྱི་འཐུས་ཕར་ཚུར་འདྲ་བོ་དང་སྤེན་པ་ཚེ་རིང་དང་པད་མ་འབྱུང་གནས་དང་དེ་འདྲ་བཤད་བསྡད་ཀྱི་རེད་བ། སྒང་ལ་ས་འོག་དར་ཐག་དེ་ཚོ་ཁོ་རང་ཚོ་ཧྲ་ཐག་ཐག་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཡོད་རེད་ད། དེ་འདྲའི་རྒྱ་གར་གྱི་དེ་གློག་བརྙན་དེ་འདྲ་ལྟ་གི་ཡོད་ན་ཅིག་འདྲ་སྐུ་ལབ་རེད་བ། དེ་ཚོ་གི་བསྡད་བསྡད་ཀྱི་འདུག་དང་པོ་མ་ནི་ཚུར་བཏང་ཡོད་དེ་མི་གསུམ་བཞི་བཏང་བྱས། ཇག་ལབ་ཀྱི་རེད་བ། ཨ་ནི་ཁ་ཤས་ཤིག་སླེབས་བྱས་ཡང་འཛིང་གི་རེད་བ། ཡང་ཧི་རོ་དེ་བློ་ཁོག་ཞེ་པོ་ཡོད་ན་དེ་ཚོ་བསད་བཞག་ཡང་ཇག་ལབ་ཀྱི་རེད་བ། ཡང་ཁ་ཤས་ཤིག་བཏང་གི་རེད་བ། དེ་ནང་བཞིན་བྱས་ད་ཁོ་ཚོ་ཡ་གི་བསྡད་བསྡད་ཡོད་རེད། ས་འོག་དར་ཐག་དེ་ཚོ་ལྷོད་ལྷོད་བྱས་བྱས། ང་ཚོའི་སྤྱི་ཚོགས་དེ་དུམ་བུ་གཉིས་ལ་བཏང་། ཨ་ནི་ང་ཚོ་ཕར་ཚུར་གདོང་ཁ་རྒྱབ་བཅུག་བསྡད་དེ་ང་ཚོ་བསྡད་མགོ་འཐོམ་བསྡད་ཀྱི་རེད་བ། ཡ་གི་སྒང་ལ་ཁོ་ཚོ་གི་འཆར་གཞི་ག་རེ་བཏིང་ཡོད་འདི་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ད་དེ་འདྲ་བྱེད་དུས་ད་སྐུ་མདུན་གྱིས་ད་ལྟ་བར་དུ་ཅིག་ལོ་60ནང་ལོགས་སྲུང་སྐྱོབ་བྱས་བྱས་ང་ཚོ་ལ་གནང་བཞག་པའི་དམངས་གཙོ་དེ་ད་དཀྱིལ་མ་ནས་འཕྲོག་ཡ་གི་ལས་ཀ་བྱེད་ཀྱི་འདུག་བ། བྱས་ཙང་གི་ཉམས་པ་སླར་གསོའི་གི་ལས་འགུལ་དེ་སྤེལ་དགོས་ཀྱི་ཡོད་རེད། རག་ན་མ་རག་ན་སྤེལ་དགོས་ཀྱི་ཡོད་རེད། སྤེལ་ཐུབ་དགོས་ཀྱི་ཡོད་རེད། ཡོང་དགོས་ཀྱི་རེད། ད་ད་ལྟ་མང་པོ་ཅིག་ཡོང་གི་མ་ཡོང་མ་ཡོང་ཡས་དེ་ག་རེ་ལབ་ན། གཞུང་འདྲ་བོ་མ་སོང་ན་ས་འོག་དར་ཐག་གི་ལག་པ་ལ་དབང་ཆ་ཤོར་ཚར་རེད་བ། དབང་ཆ་ཤོར་ཚར་དུས་ད་རྡ་རམ་ས་ལ་ངོ་རྒོལ་རྒྱག་ན་ཡང་ས་ཆ་རག་གི་མི་འདུག་བ། སྔོན་མ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཡིན་ན་རྡ་རམ་ས་ལ་གཟི་བརྗིད་ངོ་རྒོལ་བསྡད་པ་རེད། འཕྲིན་ལས་སྐལ་བཟང་གིས་ངོ་རྒོལ་བརྒྱབ་པ་རེད། སུ་གཅིག་ལ་རྙོག་དྲ་མི་འདུག་བ། ཨར་སི་འཁྱེར་དགོས་མི་འདུག་ཨའི་སི་འཁྱེར་དགོས་མི་འདུག་ད་ད་ལྟ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་ཡོང་དུས་ནི་ཁོ་ཚོ་གི་རྙོག་དྲ་བརྙས་བཅོས་ལུང་པ་ལྔ་བཤད་བྱས་ནི་ལས་ཀ་དེ་ཡག་པོ་བྱེད་བཅུག་མ་སོང་མུ་མཐུད་ནས། ད་ཁོ་ཚོ་ཡིན་ན་སྙིང་རྗེ་ཞིག་ཡོད་རེད། ཡང་མཇུག་མ་ཕྱི་རྒྱལ་འགྲོ་དགོས་ཡ་རེད། བོད་པའི་སྤྱི་ཚོགས་ནང་ལས་ཀ་ག་རེ་ཞིག་སྒྲུབ་དགོས་ན་ཡང་དེ་ནི་ཡང་འགྲོ་དགོས། དེ་མ་གཏོགས་འགྲོ་ས་ཡོད་མ་རེད་ད། ཡང་ཞེ་པོ་ཅིག་འདྲ་མ་ཆགས་པ་བྱས་དེ་ནས་ཁོ་ཚོ་སྙིང་རྗེ་སོ་སོ་སྒེར་གྱི་འཚོ་བ་རེད་བ། ཡང་ང་ཚོ་ཉམས་པ་སླར་གསོ་གི་ཁོ་ཚོ་ཚང་མའི་འཚོ་བ་འགན་ལེན་ཐུབ་མ་རེད་བ། བྱས་ཙང་གི་ད་ཅིག་སྔོན་པད་མ་འབྱུང་གནས་ལ་བཀའ་སློབ་ཅིག་ཡོད་བ། གཞུང་ལ་ཡང་ཞབས་ཕྱི་ཞུ། སྒེར་ལ་ཡང་དོན་དག་སྒྲུབ་བྱེད་དེ་ངེས་འབྱོར་བ། ད་འདི་ནང་བཞིན་ད་ལྟའི་ང་ཚོ་གི་ཅིག་སོ་སོའི་དོན་དག་དེ་བསམ་བློ་བཏང་དགོས་ཡོད་རེད། སྤྱི་པའི་རྩ་དོན་དེ་བསམ་བློ་བཏང་དགོས་རེད། དེ་བསམ་བློ་གཉིས་བཏང་གི་བཏང་གི་འགྲོ་གི་འགྲོ་གི་ཨ་ནི་ག་གི་རིང་ང་བསྐྱང་དགོས་ཀྱི་འདུག་ག་གི་ཐུང་ང་ཅིག་བསྐུམ་དགོས་ཀྱི་འདུག་ད་འདི་བྱས་བྱས་འགྲོ་དགོས་རེད། དེ་བྱས་ཙང་གི་ད་ཉམས་པ་སླར་གསོ་ལས་དེ་ང་རང་ཚོ་གི་མི་རེ་རེ་ནས་ཤེས་བྱས་འགྲེལ་བཤད་བརྒྱབ་ནས་འགྲོ་ཐུབ་ན་འགྲིག་གི་རེད་ད། མ་གཏོགས་ད་ཡར་འགྲོ་བཞག་ཡ་ཞེ་དྲག་ཡོད་མ་རེད། རྡ་རམ་ས་ནས་ཡར་ཞེ་དྲག་འགྲོ་བ་བྱས་ན་ཡང་ཅིག་སོ་སོ་ལ་དཀའ་ངལ་འཕྲད་ཀྱི་རེད། ད་ལྟ་དབང་ཆ་དེ་བོལ་དེ་ཁོ་ཚོའི་ལག་པ་ཡོད་རེད་བ། བོལ་དེ་ང་ཚོའི་ལག་པ་སླེབས་དུས་ཡང་ང་ཚོ་བོལ་དེ་བེད་སྤྱོད་བཏང་སྟངས་དངོས་གནས་དྲང་པོ་དྲང་བཞག་ཅན་བཏང་ཐུབ་ན་འགྲིག་གི་ཡོད་རེད། ཡང་ང་ཚོའི་ལག་པ་ལ་བོལ་དེ་ཚུར་རག་དུས་ཡང་ཕར་བརྙས་བཅོས་བཏང་ཡ་མ་རེད། རེད་བ། དེ་བྱས་ན་གཅིག་པ་རེད་བ། ཆོས་ཕན་ཚུན་གཉིས་ཀ་གཅིག་པ་ཆགས་སོང་། འོ་དེ་འདྲའི་འདྲ་བོ་རེད་བསམ་གི། ཡ་ཡ་ད་ང་མང་པོ་ཆགས་སོང་། ད་དགོངས་དག་ཐུགས་རྗེ་ཆེ།